repression and forced assimilation of Tibetans. Intensify assimilation of Tibetans. On Tibet, the EU remains gravely concerned. རྒྱ་ནག་གི་མི་རིགས་མཐུན་སྒྲིལ་སྐོར་གྱི་ཁྲིམས་ཡིག་ལ་ཡུ་རོབ་གྲོས་ཚོགས་ནས་སྐྱོན་བརྗོད་ཀྱི་གྲོས་ཆོད་བཞག་ཡོད་པ་དང་། The succession of the Dalai Lama. ཡང་གྲོས་ཆོད་འདིའི་ནང་ལོགས་ལ་དམིགས་བསལ་ནན་བརྗོད་གནང་ཡ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཕེབས་ཕྱོགས་དེ་ཡིན་པ་ཡིན་ན་བོད་བརྒྱུད་ནང་བསྟན་གྱི་ལམ་སྲོལ་ཁོ་ནར་གཞི་བཞག་པའི་ཆོས་ལུགས་ཀྱི་གནད་དོན་གཙང་མ་ཞིག་ཡིན་དགོས་པའི་ནན་བརྗོད་གནང་བཞག། Religious norms. གྲོས་ཆོད་ནང་གི་ནང་དོན་ཁག་ལ་རྒྱ་ནག་གཞུང་གིས་ཁས་ལེན་མེད་པ་བརྗོད་འདུག་ལ། ཡང་རྒྱ་ནག་གི་བོད་རིག་པའི་ཞིབ་འཇུག་ལྟེ་གནས་ཁང་གི་ཞིབ་འཇུག་པ་ལེང་ཅུན་ཡན་ནས་ཡུ་རོབ་གྲོས་ཚོགས་ཀྱི་གྲོས་ཆོད་དང་འབྲེལ་བའི་སྐོར་ལ་གླེང་སྐབས། ཡང་སྲིད་ངོས་འཛིན་ཞུ་སྲོལ་དེ་ཡིན་པ་ཡིན་ན་དུས་ཡུན་རིང་པོའི་ནང་ལོགས་ལ་རྒྱ་ནག་གི་འཛིན་སྐྱོང་དང་ཁྲིམས་ལུགས་ཀྱི་ཁྱབ་ཁོངས་ནང་ལོགས་ལ་བཅུག་ཡོད་པའི་དཔེ་མཚོན་བགྲང་ཡག་ལ། སྒྲིག་ཡིག་དོན་ཚན་29་ཟེར་ཡག་དང་གསེར་བུམ་དཀྲུགས་པའི་སྐོར་ལ་གླེང་བཞག། ཡང་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་ངོས་འཛིན་ཞུས་པའི་སྐབས་ལ་གསེར་བུམ་དཀྲུགས་མེད་པ་དང་། རྒྱ་རིགས་ཀྱི་མཁས་པ་སྐུ་ཞབས་ལིའུ་ཧན་ཁྲེང་གིས་བོད་འདི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཞེས་པའི་དེབ་འདིའི་ནང་ལོགས་ལ་སྒྲིག་ཡིག་དོན་ཚན་29འི་སྐོར་ལ་ངོ་སྤྲོད་ཁ་གསལ་ཅིག་གནང་བཞག། རྒྱ་ཡིག་གི་ཡིག་ཆ་ཚད་ལྡན་ཡོངས་གྲགས་ཀྱི་ཁས་ལེན་པ་ཡིག་ཆ་ག་བ་ཅིག་གི་ནང་ལྟ་ན་ཡང་སྒྲིག་ཡིག་དོན་ཚན་29་ཞིག་ཟེར་བ་ཅིག་མེད་པ་དེ་གསལ་བོ་ར་འཕྲོད་ཡོད་རེད། དེ་འདི་གང་ལ་ད་སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་1949འི་རྗེས་ནས་དམར་ཤོག་གཞུང་གི་འདི་གསར་བཟོ་བྱས་ཡ་ཡང་ན་རྫུན་བཟོ་བྱས་ཡ་ཅིག་ཡིན་པ་དཔེ་གསལ་བོ་ར་འཕྲོད་ཡོད་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཕེབས་ཕྱོགས་ཀྱི་ཐད་ལ་སྤྱི་ལོ་2025་ལོའི་ཟླ་བ་5་པའི་ཚེས་པ་11་གི་ཉིན་མོ་དེ་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་གནང་བའི་ནང་ལོགས་ལ་ཡང་སྲིད་ངོས་འཛིན་གྱི་བྱེད་སྒོའི་འགན་འཁུར་གཙོ་བོ་ཏཱ་ལའི་བླ་མའི་བླ་བྲང་གི་དགའ་ལྡན་ཕོ་བྲང་ཡིད་ཆེས་ཐེབས་རྩའི་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་ལས་གཞན་སུས་ཀྱང་ཐེ་ཇུས་མི་ཆོག་པའི་གནས་བབ་ལ་འགྱུར་བ་གང་ཡང་མེད་ཅེས་བཅས་བཀོད་གནང་བཞག། རྣམས་ལ་ཡོད་པ་དང་། ཨ་རིས་གཙོས་པའི་ཡུལ་གྲུ་མང་པོས་༸གོང་ས་མཆོག་གི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཀྱི་ཐད་ལ་རྒྱ་ནག་གཞུང་གིས་ཐེ་ཇུས་བྱེད་རྒྱུ་དེ་མཚམས་འཇོག་དགོས་པ་དང་། བོད་ཀྱི་ཆོས་དད་རང་མོས་ལ་བརྩི་བཀུར་དགོས་པའི་ནན་བརྗོད་གནང་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་དང་རྒྱལ་ཁབ་དང་མི་རིགས་མང་པོ་ཞིག་གི་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར། དྲང་བདེན་ཕྱོགས་ལ་བཞེངས་ཚེ་ཇི་སྲིད་བོད་མི་མང་ལ་རྒྱལ་སྤྱི་གི་ཁྲིམས་ཀྱི་འོག་ལ་གནང་ཞབས་ཞུ་གི་ཐོབ་ཐང་རང་དབང་དེ་ལོངས་སྤྱོད་མ་ཐུབ་བར་དུ། ཨ་མི་རི་ཀ་གཙོ་བོར་བྱས་པའི་རྒྱལ་སྤྱིའི་སྤྱི་ཚོགས་ནི་མ་སོང་ང་ཚོ་ལ་རྒྱབ་སྐྱོར་མུ་མཐུད་ཀྱི་ཡོང་ཡིན་པ། ཨ་ནི་རེ་བའི་སྐྱ་རེངས་གསར་བ་ཅིག་ཤར་བ་ལ་མངོན་གྱི་འདུག། བོད་ནང་ལོགས་ལ་མཚོན་པ་ཡིན་ན་ཡང་། ད་ལྟ་ཨ་ནི་སྤྲུལ་སྐུའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐོག་ལ་དམ་དྲག་ཧ་ཅང་ཆེན་པོ་ཡོད་པ་དང་། དགོན་སྡེ་ཁག་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་དོ་དམ་བྱེད་ཐབས་ཟེར་ཡག་དང་། ཡང་བོད་བརྒྱུད་ནང་བསྟན་གྱི་དགོན་པའི་དོ་དམ་བྱེད་ཐབས་ཟེར་བ་སོགས་ཀྱི་དྲིལ་བསྒྲགས་སློབ་གསོ་སྤེལ་བཞིན་འདུག།